ཨ་ནི་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངེད་ཀྱི་དེ་ལ་ཡ་ཨ་ནི་ས་ག་ཟླ་བ་དང་སྟབས་བསྟུན་ནས་ཨ་ནི་དེ་ལ་ཨ་ནི་ཀྲོ་མི་ཅིས་ས་ལཌ་ཅིག་དེ་ལ་ཨ་ནི་ངེད་ཀྱིས་གྲ་སྒྲིག་བྱས་ནས་བཞག་ཡོད། ཨ་ནི་ངའི་རེ་བ་ལ་ཡ་ཚང་མ་ལ་ཨ་ནི་དགའ་བོ་ཡོང་བའི་རེ་བ་ཡོད། ཨ་ནི་ད་དེ་ལ་ཡ་ངེད་ཀྱི་བཟའ་ཆས་རིགས་སུ་ད་ག་འདྲ་བྱས་ནས་གྲ་སྒྲིག་བྱེད་དགོས་ཡོད་མེད་དེ་དང་པོ་ངས་མར་སྟོན་གྱི་ཡིན། ཨ་ནི་དང་པོ་དེ་ལ་ཡ་ངེད་ཀྱི་དེ་ཨ་ནི་ཕྱུར་ར་འདི་ཀྲོ་མི་ཕྱུར་ར་འདི་བྱས་ར། འདི་མཉམ་དུ་ལ་ཡ་ངས་ད་རིང་དེ་ལ་ཡ་གྲོ་ཞིབ་བྱས། ཨ་ནི་སྒོ་ང་བྱས། ཨ་ནི་བྲེཌ་ཞིབ་ཞིབ་ཀྱི་དེ་ཚོ་གསུམ་ངས་དེ་ལ་བཞག་ཡོད། འདི་ངས་པ་ནིར་བྱེད་ཀྱི་ཡིན། ཨ་ནི་འདི་པ་ནིར་བྱེད་ཀྱི་ཡིན་ལབ་ན་ག་རེ་ལབ་ན་དང་པོ་འདི་ཨ་ནི་སོ་སོ་གི་འདི་མཉམ་དུ་སྤྲད་དགོས་རེད། ཨ་ནི་ད་པ་ནིར་ལབ་ན་ཨ་ནི་པ་ནིར་བྱེད་ཀྱི་ཡིན་ལབ་ན་ཨ་ནི་ད་དེ་དེ་འདྲ་ཞིག་ལབ་དགོས་རེད། དང་པོ་གྲོ་ཞིབ་མཉམ་དུ་ལ་སྤྲད། ཨ་ནི་གྲོ་ཞིབ་སྤྲད་ཚར་བའི་རྗེས་ལ་ཡ་ཨ་ནི་སྒོ་ང་། སྒོ་ང་དེ་དཀྲུག་དཀྲུག་བཏང་། དཀྲུག་དཀྲུག་བཏང་ནས་ཨ་ནི་འདི་སྒོ་ང་དེ་ནང་ལོགས་ལ་བཞག་སྤྲད། ཨ་ནི་སྒོ་ང་དེ་སྤྲད་ཚར་བའི་རྗེས་ལ་ཡ་ཨ་ནི་བྲེཌ་ཞིབ་ཞིབ་ད་ལྟ་པ་ནིར་མེད་ལབ་ན་འདི་མིང་རེད། འོ་འདི་ནང་ལོགས་ལ་སྤྲད་ནས་ཡག་པོ་བྱས་ནས་དཀྲུག་དཀྲུག་སྤྲད་ནས་ཡག་པོ་བྱས་ནས་དཀྲུག་དཀྲུག་ཡག་པོ་བཏང་། ཁོ་པད་ཁོ་རང་ཕྱུར་ར་གི་ཚོས་གཞི་དེ་མ་མཐོང་ཡ་གི་རེད་འདྲ་བོ་བྱས་ནས་བྱེད་དགོས་རེད། ཨ་ནི་ད་ངེད་ཀྱི་དེ་ལ་ཡ་ཕྱུར་ར་དེ་གྲ་སྒྲིག་བྱས་ཚར་བ་ཡིན། ཨ་ནི་ད་ད་ལྟ་གྲང་ཟས་དེ་ཚོ་ས་ལཌ་དེ་ཚོ་ཨ་ནི་གྲ་སྒྲིག་བྱེད་དགོས་འདུག་དེ་འདྲ་བྱེད་པའི་གི་དུས་ཚོད་དེ་ལ་ཡ་ཨ་ནི་ཡིན་གཅིག་མིན་གཅིག་ཕྱུར་ར་འདི་ཨ་ནི་འཁྱག་སྒམ་ནང་ལོགས་ལ་ཕར་བླུགས་བཞག་ན་ཨ་ནི་དེ་ཤུ་པ་ར་ལ་ཨ་ནི་ཚལ་དེ་ཚོ་གཏུབ། ཚལ་བཟོས་དེ་ཚོ་ཚང་མ་གྲ་སྒྲིག་བྱས་ཚར་བ་ཡིན་ན་ཨ་ནི་ཕྱུར་ར་དེ་དཀྱིལ་མ་དུས་ཚོད་ཐུང་ཆུ་ཚོད་ཕྱེད་ཀ་ནང་ལོགས་ལ་ཡ་ཨ་ནི་ཁོ་ཕྱུར་ར་དེ་མཁྲེགས་པོ་ཆགས་ཀྱི་རེད་བ། ཏིས་འཁྱག་སྒམ་ནང་བླུགས་དུས་ཀ་ཕྱུར་ར་དེ་ཏིས་མཁྲེགས་པོ་ཆགས་ཀྱི་རེད། ཨ་ནི་མཁྲེགས་པོ་ཆགས་དུས་ཀ་ནས་ཨ་ནི་འདི་རྗེས་ལ་བཟོ་དུས་ཨ་ནི་ཧ་ལས་པའི་དུམ་བདེ་བོ་ལས་སླ་བོ་ཨ་ནི་ཚོས་གཞི་དེ་ཡག་པོ་ཆགས་ཀྱི་རེད། འདི་མཉམ་དུ་ལ་ཡ་དེ་རིང་ངེད་ཀྱི་ས་ལཌ་ཌི་རེ་སིང་འདི་ཨ་ནི་ཧྥ་རེན་ཆི་ཌི་རེ་སིང་འདི་ངས་དེ་བེད་སྤྱོད་བྱེད་ཀྱི་ཡོད། ཧྥ་རེན་ཆི་ཌི་རེ་སིང་འདི་ངེད་ཀྱི་ད་ངེད་ཀྱི་བརྙན་ཐུང་འདི་ལ་ཡ་ཚང་མ་བཟོས་ཚར་བ་ཡིན། འདི་ཧྥ་རེན་ཆི་ཌི་རེ་སིང་འདི་ཁྱེད་རང་ཚོ་ག་འདྲས་བཟོ་དགོས་ཡོད་མེད་འདི་བརྙན་ཐུང་ནས་སྔོན་ལ་བཟོས་ཀྱི་བརྙན་ཐུང་འདི་ལ་ལྟ་ན་ཡག་པོ་ཡོད་རེད། ཡང་གལ་སྲིད་སོ་སོ་ཚོང་ཁང་ནས་ཉོས་པ་ཡིན་ན་ཨ་ནི་ཡང་དེ་གོང་ཆེན་པོ་རེད། ཨ་ནི་རྟག་པར་དེ་འདྲའི་ཆུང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 ་དེ་འདྲ་ལ་སྒོར་མོ་5-6་སྤྲད་བསྡད་པ་ཡིན་ན་ཡང་ཨ་ནི་འདི་ཅིག་ཡག་པོ་འདུག་གི་མ་རེད་བ། འདི་གི་སོ་སོ་བཟོས་པ་ཡིན་ན་ཅ་ལག་ཉོ་དོན་གཅིག་ལ་ཐེངས་མ་དང་པོ་ཉོས། འདི་རྗེས་ལ་ཨ་ནི་ཡང་སེ་ཡང་སེ་ཡང་སེ་བཟོས་རག་གི་རེད། ད་དེ་ལ་ཡ་ཨ་ནི་ཚལ། དང་པོ་ངེད་ཀྱི་ཧོཊ་པེ་པར་དེ་ཚོས་གཞི་གསུམ་དམར་པོ་སེར་པོ་ལྗང་གུ་དེ་བེད་སྤྱོད་བྱས་ཡོད། དེ་ལ་ཀུ་ཀུམ་བར་གོན་དེ་བེད་སྤྱོད་བྱས། ཨ་ནི་འདི་རྗེས་ལ་ཡ་ཨ་ནི་ངས་དེ་རིང་དེ་ལ་ཨ་ནི་ད་ལྟ་ལ་ཕུག་དམར་པོ། ལ་ཕུག་དམར་པོ་ཀེ་རོཊ་དེ་བེད་སྤྱོད་བྱེད་ཀྱི་ཡོད། ཨ་ནི་ཀེ་རོཊ་དེ་བྱས་ཚར་བའི་རྗེས་ལ་ཨ་ནི་ད་རིང་དམིགས་བསལ་དེ་ལ་ཚལ་ཨ་ནི་ཀོལ་ར་བི་ད་ལྟ་ཀོལ་ར་བི་ཚལ་གྱི་བེད་སྤྱོད་བྱེད་ཀྱི་ཡོད། ཨ་ནི་འདིའི་རྗེས་ལ་ཡང་ཊོ་མ་ཊོ་བྱས། ཨ་ནི་ཊོ་མ་ཊོ་གི་རྗེས་ལ་ཨ་ནི་དེ་རིང་ངེད་ཀྱི་དམིགས་བསལ་དེ་ལ་ག་རེ་བྱེད་ཀྱི་ཡོད་ལབ་ན་དེ་ས་ལཌ་ད་པེ་ཀིང་ཉོས་ཚར་རྒྱུ་ཞིག་དེ་རིང་ངས་ཚོང་ཁང་ནས་ཉོས་ཡིན། དེ་ལ་མིག་སི་ཡོད་རྒྱུ་ས་ལཌ་ཅིག་དེ་ལ་ཉོས་བཞག་ཡོད། ཨ་ནི་ད་གྲང་ཟས་རིགས་སུ་ད་དེ་ཚོ་འདི་འདྲ་རེད། འདི་ནི་མ་ངེད་ཀྱིས་ད་དེ་ཚོ་ཚང་མ་ཆུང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 ་གཏུབ། གཏུབ་ཚར་བའི་རྗེས་ལ་ཡ་ཨ་ནི་ག་འདྲས་བྱེད་དགོས་ཡོད་མེད་དེ་མར་སྟོན་གྱི་ཡིན། ཨ་ནི་ད་ངེད་ཀྱི་དེ་ལ་ཡ་ཨ་ནི་ད་བཟོ་ཡས་ཀྱི་གྲ་སྒྲིག་དེ་བྱེད་ཀྱི་ཡོད། འདི་གལ་ཆེ་ཤོས་དེ་ལ་ངས་ད་ལྟ་དེ་ཧ་ཡན་ཞིག་ནང་ལོགས་ལ་ཨ་ནི་དེ་ནང་ལོགས་སྣུམ་དེ་བླུག་གི་ཡིན། ཨ་ནི་སྣུམ་དེ་ཨ་ནི་ཚ་བོ་བཟོས། ཨ་ནི་བྱུང་ན་སྣུམ་དེ་གལ་ཆེ་ཤོས་དེ་སན་ཕ་ལ་ཝར། ད་སྣུམ་ག་འདྲ་བྱས་ནས་སྣུམ་དེ་ཧའི་ཨོ་ལིབ་ཀྱི་རྒྱུ་དེ་གི་སྣུམ་དེ་བེད་སྤྱོད་བྱེད་དགོས་རེད། དམིགས་བསལ་ཊ་རའི་སྣུམ་ ཕ་རའི་བྱས་སྣུམ་དེ་བེད་སྤྱོད་བྱེད་དགོས་རེད། ཌིབ་ཕ་རའི་བྱས་སྣུམ་དེ། ཨ་ནི་གཞན་ཡང་ང་ཚོ་གི་ཡང་ད་ཁ་ལག་བཟོ་བའི་སྣུམ་དེ་ཚོ་དང་ཨོ་ལིབ་ཨོལ་སྣུམ་དེ་ཚོ་གི་བྱས་པ་ཡིན་ན་ཨ་ནི་ཡག་པོ་ཡོད་མ་རེད། སྣུམ་ཚིག་འགྲོ་གི་རེད། ཨ་ནི་ད་དེ་ལ་ངས་མཐའ་མ་དེ་ལ་ཡ་ཨ་ནི་ངས་དེ་ཕྱུར་ར་ཅིས་གཉིས་དེ་ཨ་ནི་ངས་ཀྱི་དེ་དཀྲོགས་ཚར་བ་ཡིན། ཨ་ནི་དཀྲོགས་ནས་ངས་དེ་གྲ་སྒྲིག་བྱས་ནས་བཞག་ཡོད། ཨ་ནི་ད་མཐའ་མ་དེ་ལ་ཡ་ཨ་ནི་ངས་དེ་ཕྱུར་ར་འདི་ད་དཀྲོགས་ཚར་བྱས་འདི་བཟོས་ཚར་བ་དང་ཨ་ནི་ད་འདི་མཉམ་དུ་ལ་ཡ་ངས་དེ་གྲང་ཟས་དེ་ཨ་ནི་དང་པོ་ཚང་མ་མཉམ་དུ་ཡ་སྤྲེལ་སྤྲེལ་བཏང་། ཨ་འདི་བཏང་ཚར་བའི་རྗེས་ལ་ཡ་ཨ་ནི་ངས་ཀྱི་ས་ལཌ་སོ་སི་དེ་ཨ་ནི་གྲང་ཟས་ཀྱི་སོ་སི་དེ་འདི་ནང་བླུགས་ནས་ཨ་ནི་སྤྲེལ་སྤྲེལ་ཡག་པོ་བཏང་། ཨ་ནི་ངས་ཐ་ལི་ནང་ལ་སྙིང་རྗེ་མོ་བྱས་ནས་སྒྲིག་གི་ཡིན། ཨ་ནི་འདི་མཉམ་དུ་ལ་ཡ་ངེད་ཀྱིས་ཨ་ནི་ད་ཁ་སང་ངས་བརྙན་ཐུང་ཅིག་ནང་ལ་ཡང་བཟོས་ཚར་བ་ཡིན། ཀུ་རུ་ཏོན་ད་ལྟ་ཊོ་སི་བྷི་རེཌ་དེ། དེ་ངས་ཁ་སང་བརྙན་ཐུང་འདི་ནང་ལ་བཟོས་ཡོད། ཡང་ཁྱེད་རང་ཚོ་འདི་ངེད་ཀྱི་དེ་ལ་ཡ་བྲོ་བ་ལས་ཆེད་དུ་ས་ལཌ་གཅིག་པུ་ཟ་ན་ཡང་ཁོ་ཁ་སྐོམ་མེད་ན་ཡང་ཁོ་ཞིམ་པོ་ཞེ་དྲག་ཞིམ་མ་རེད། དེ་ཡིན་དུས་ངས་ཁ་སྐོམ་ཡས་ཆེད་དུ་ཡ་ས་ལཌ་དང་མཉམ་དུ་ལ་ཨ་ནི་ཊོ་སི་དེ་བྱས། ཨ་ནི་ཅིས་སྟབས་བདེ་དེ་མཉམ་དུ་བྱས་ན་ཨ་ནི་ཁོ་ཟ་དུས་ག་ནས་བྲོ་བ་ཆེན་པོ་བྱས། ཨ་ནི་ཁ་ཡི་སྐོམ་ཡས་དང་ཨ་ནི་གྲོད་ཁོག་ཡི་རྒྱགས་ཡས་ཀྱི་ཨ་ནི་ཨིན་ཇི་དུ་བྱས་ནས་ངས་དེ་ལ་ཊོ་སི་དེ་བླུགས་བཞག་ཡོད། ཨ་ནི་ཁྱེད་རང་གལ་སྲིད་ཡང་ཊོ་སི་དེ་བཟོ་ངེས་གནང་ན་དེ་ངས་བརྙན་ཐུང་དེ་ནང་ལ་ཡ་ཨ་ནི་ཀུ་རུ་ཏོན་ལ་ནི་ཊོ་སི་དེ་བཟོས་བཞག་ཡོད། ཨ་ནི་ད་མཐའ་མ་དེ་ལ་ཡ་ད་ང་རང་གི་ཉམས་མྱོང་ལ་ནས་རང་དེ་ག་རེ་ཁྱེད་རང་ཚོ་ལ་ཤེར་བྱེད་ངེས་གནང་སོང་ལབ་ན། ཨ་ནི་གལ་ཆེ་ཤོས་དེ་དང་པོ་དེ་ལ་ཡ་ཨ་ནི་ཕྱུར་ར་དེ་གྲོ་ཞིབ་དང་དེ་ཚོ་མཉམ་པོ་ཡག་པོ་བྱས་ནས་སྤྲེལ་སྤྲེལ་བཏང་། དེ་བཏང་ཚར་བའི་རྗེས་ལ་ལམ་སང་ཁོ་ཨ་ནི་འཁྱག་སྒམ་ནང་ལ་ཕར་ཁྱུག་ཙམ་ག་ལ་བདག་བཞག་ཡ་དེ་གལ་ཆེན་པོ་རེད། ཨ་ནི་དེའི་དཀྱིལ་མ་ལ་ཡ་ཨ་ནི་སོ་སོ་གི་གྲང་ཟས་དེ་ཚོ་གྲ་སྒྲིག་ཡག་པོ་བྱས་གཏུབ་དགོས་ཡ་དེ་ཚོ་ཡག་པོ་གཏུབ། ཨ་ནི་འདི་གཏུབ་ཚར་བའི་རྗེས་ལ་ཡ་ཨ་ནི་ལམ་སང་སྣུམ་ནང་སྣུམ་འདི་ཚ་བོ་ཡག་པོ་བཟོས། སྣུམ་འདི་ཚ་བོ་ཆགས་པའི་རྗེས་ལ་ལམ་སང་ཨ་ནི་ཅིས་དེ་ཨ་ནི་དཀྲོགས། འདི་དཀྲོགས་ཚར་བའི་རྗེས་ལ་ཨ་ནི་ཞོར་ལ་ཨ་ནི་སོ་སོ་གི་ས་ལཌ་དེ་ཚོ་ཚང་མ་སྤྲེལ་སྤྲེལ་ཡག་པོ་བཏང་། འདི་བཏང་ཚར་བའི་རྗེས་ལ་ཨ་ནི་འདི་སྒང་ལ་ཡ་ཨ་ནི་ག་རེ་སོ་སོ་འདོད་པ་ཡོད་དེ་བླུག་ཡ་ཡོད་དེ་བླུག། ཨ་ནི་འདི་བླུག་ཚར་བའི་རྗེས་ལ་ཡ་ཨ་ནི་ང་ཚོས་སོ་སོ་གྲོད་ཁོག་རྒྱགས་ས་མ་རེད་བསམ་ན་དེ་མཉམ་དུ་བྷི་རེཌ་ཟ་ནས་འགྲིག་གི་རེད། ཨ་ནི་འདི་ང་རང་གི་དམིགས་བསལ་ཚོར་བ་ལ་ནི་འདི་ཁྱེད་རང་ཚོ་ཤེར་བྱེད་ཀྱི་ན་སོ། ཨ་ནི་ཚང་མ་ལ་ཡ་ངེད་ཀྱི་ཨ་ནི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཡ་ཨ་ནི་ས་ག་ཟླ་བའི་དུས་ཚོད་དེ་ལ་ཤ་མེད་ཀྱི་ཁ་ལག་གང་མང་མང་ཟ་རོགས་བྱེད་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཉི་མ་བཟང་།